བོད་ཀྱི་བརྙན་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ད་རིང་ནི་བོད་རྒྱལ་ལོ་2151་རབ་གནས་ཤིང་འབྲུག་ལོའི་བོད་ཟླ་4་པ་ས་ག་ཟླ་བའི་ཚེས་པ་30་གནམ་གང་དང་། ཕྱི་ལོ་2024་ལོའི་ཟླ་བ་6་པའི་ཚེས་6་རེས་གཟའ་ཕུར་བུ་རེད། རེས་གཟའ་ཕུར་བུའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་སྲིད་བློན་མོ་དི་མཆོག་དང་ཁོང་གི་ཆབ་སྲིད་ཚོགས་པའི་སྣེ་ཁྲིད་པའི་རྒྱལ་ཡོངས་མང་གཙོ་མཐུན་འབྲེལ་ཚོགས་པར་འཚམས་འདྲི་མཛད་པའི་སྐོར་དང་། ཁམས་སྒར་འབྲུག་མཐོ་སློབ་དྷརྨ་ཀ་རའི་གཙུག་ལག་སློབ་གཉེར་ཁང་དུ་སྐོང་ཚོགས་གནང་བའི་གཞུང་ཆེན་རིས་མེད་བགྲོ་གླེང་ཐེངས་7་པ་མཇུག་སྒྲིལ་བའི་སྐོར། མན་ཌིའི་ས་གནས་འཐུས་ཚོགས་སྐབས་11་པའི་ལས་འཁུར་དམ་འབུལ་ལེགས་གྲུབ་ཟིན་པའི་སྐོར། གནམ་བདེ་སྒོ་མོ་ཆེ་ཡི་དམར་གསོད་དོན་རྐྱེན་བྱུང་ནས་ལོ་ངོ་35་འཁོར་བའི་དུས་དྲན་ལས་འགུལ་ཐོག་ལ་དབྱིན་ཡུལ་བོད་མི་ཁག་ཅིག་མཉམ་ཞུགས་གནང་བའི་སྐོར། ཆོས་རིག་ལས་ཁུངས་ནས་ཟླ་དྲུག་ཟབ་ཁྲིད་ཐེངས་11་པ་སློབ་མར་གསར་བསྡུ་ཡི་གསལ་བསྒྲགས་སྤེལ་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་སྲིད་བློན་སྐུ་ཞབས་ནཱ་རེན་དྲ་མོ་དི་མཆོག་དང་ཁོང་གི་ཆབ་སྲིད་ཚོགས་པ་BJP་སྲིད་དོན་ཚོགས་པའི་སྣེ་ཁྲིད་པའི་National Democratic Alliance་ཞེས་རྒྱལ་ཡོངས་མང་གཙོ་མཐུན་འབྲེལ་ཚོགས་པར་རྒྱ་གར་གྲོས་ཚོགས་གོང་མའི་འོས་བསྡུའི་ཁྲོད་རྒྱལ་ཁ་ཐོབ་པར་འཚམས་འདྲི་མཛད་ཡོད་པ་རེད། འཚམས་འདྲིའི་གསུང་འཕྲིན་ནང་ལ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་འཛམ་གླིང་མང་གཙོའི་རྒྱལ་ཁབ་ཆེ་ཤོས་ཡིན་པའི་འགན་འཁྲི་གང་ལེགས་འཁུར་བཞིན་པར་ཡིད་སྨོན་མཛད་ཅིང་། འོས་བསྡུའི་ལས་རིམ་དེ་ཡིས་རྒྱ་གར་མི་མང་གིས་མང་གཙོའི་རིན་ཐང་ལ་བརྩི་འཇོག་གནང་གི་ཡོད་པ་གསལ་པོར་མངོན་ཐུབ་ཅེས་འཁོད་འདུག། ལྷག་པར་དུ་གསུང་འཕྲིན་འདིའི་བརྒྱུད་ནས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་གནས་ཡུལ་རྒྱ་གར་གཞུང་མང་གཉིས་ནས་བཙན་བྱོལ་བོད་མི་ཚོ་ལ་སྣེ་ལེན་གང་ལེགས་གནང་བཞིན་པར་ཐུགས་རྗེ་ལེགས་འབུལ་ཞུས་འདུག་ལ། རྒྱ་གར་གྱི་མཐུན་འགྱུར་རམ་འདེགས་ལ་བརྟེན་ནས་བཙན་བྱོལ་བོད་མི་ཚོས་རང་དབང་གི་སྒོ་ནས་རང་མི་རིགས་ཀྱི་གནའ་བོའི་རིག་གཞུང་མི་ཉམས་རྒྱུན་འཛིན་ཐུབ་ཡོད་པ་མ་ཟད། རྒྱ་གར་གྱི་མི་རབས་གསར་པ་ཚོའི་ཁྲོད་དུ་གནའ་བོའི་རྒྱ་གར་གྱི་རིག་གཞུང་གོ་རྟོགས་གང་འཚམ་སྤེལ་ཡོད་པ་འཁོད་འདུག། གསུང་འཕྲིན་གྱི་མཇུག་ཏུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་སྲིད་བློན་མོ་དི་མཆོག་ནས་མུ་མཐུད་ལས་འཁུར་བཞེས་རྒྱུ་ཡིན་པར་ཁྱབ་ཁོངས་མི་མང་གི་མངོན་འདོད་སྒྲུབ་ཐུབ་པ་དང་། ལས་དོན་མཐའ་དག་ལམ་ལྷོང་ཡོང་བའི་སྨོན་འདུན་ཐུགས་སྨོན་མཚམས་སྦྱོར་མཛད་འདུག། གཞི་རྩའི་ཆབ་སྲིད་ཚོགས་པ་སུ་ཐད་ནས་རྒྱ་གར་གྱི་གཞུང་འཛིན་པར་རྒྱ་གར་གྲོས་ཚོགས་གོང་མའི་འོས་བསྡུའི་ཁྲོད་ཁྱོན་ཞབས་བཀྱག་543་ནས་272་ལོན་དགོས་ཀྱི་ཡོད་པར་སོང་། ད་ལྟའི་གཞུང་འཛིན་BJP་སྲིད་དོན་ཚོགས་པའི་སྣེ་ཁྲིད་པའི་རྒྱལ་ཡོངས་མང་གཙོ་མཐུན་འབྲེལ་ཚོགས་པར་འོས་གྲངས་292་ཐོབ་ཡོད་པ་རེད། ད་རིང་རེས་གཟའ་ཕུར་བུའི་ཉིན་བཀྲ་ཤིས་ལྗོངས་གདན་སའི་བཤད་གྲྭ་ཁམས་སྒར་འབྲུག་མཐོ་སློབ་དྷརྨ་ཀ་རའི་གཙུག་ལག་སློབ་གཉེར་ཁང་དུ་བསྐྱངས་པའི་གཞུང་ཆེན་རིས་མེད་བགྲོ་གླེང་ཐེངས་7་པ་དེ་བཞིན་ལེགས་པར་མཇུག་སྒྲིལ་ཡོད་པ་དང་། ད་རིང་མཇུག་བསྡོམས་མཛད་སྒོའི་ཐོག་ལ་བཤད་གྲྭའི་མཁན་པོ་བྱམས་པ་ཡོན་ཏན་ལགས་སྐུ་མགྲོན་གཙོ་བོར་ཕེབས་ཞུགས་གནང་འདུག། བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་ལ་གཟའ་འཁོར་འདིའི་ཕྱི་ཚེས་3་ནས་6་བར་ཉིན་གྲངས་བཞིའི་རིང་ལ་བསྐྱངས་པའི་གཞུང་ཆེན་རིས་མེད་བགྲོ་གླེང་འདིའི་ཐོག་ལ་ཆོས་བརྒྱུད་ཁག་ནས་གསུང་བཤད་གནང་མཁན་18་དང་ཚོགས་བཅར་བ་དགོན་སྡེ་ཁག་32་ནས་དགོན་སྡེ་པ་དང་བཙུན་མ་ཞལ་གྲངས་250་ལྷན་ཞུགས་གནང་ཡོད་པ་རེད། གཞི་རྩའི་རིས་མེད་བགྲོ་གླེང་འདི་བཞིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཆོས་ཚོགས་ཐེངས་11་པའི་ཐོག་ལ་བཀའ་སློབ་ཕེབས་དོན་བཞིན། ཕྱི་ལོ་2013་ལོ་ལ་བཤད་སྒྲུབ་བསྟན་པ་གོང་འཕེལ་ལྷན་ཚོགས་སྐབས་ལ་གྲོས་ཆོད་དུ་བཞག་པ་དང་། བོད་ཀྱི་ཆོས་བརྒྱུད་སོ་སོའི་དབར་ལ་ཁ་ཞེ་གཉིས་མེད་ཀྱིས་ཐུགས་མཐུན་ཁྲིམས་གཙང་ཕན་ཚུན་ངོ་སྤྲོད་རྒྱུས་མངའ་ཡོང་བ་དང་། ཆོས་སྡེ་ཁག་ཏུ་སློབ་གཉེར་གོང་འཕེལ་ཡོང་རྒྱུ་སོགས་ལ་དམིགས་ཏེ། ཕྱི་ལོ་2015་ལོ་ནས་བཟུང་རིས་མེད་བགྲོ་གླེང་འདི་སྐོང་ཚོགས་གནང་བཞིན་ཡོད་པ་རེད། སྐབས་11་པའི་མན་ཌིའི་ས་གནས་འཐུས་ཚོགས་ཀྱི་ལས་འཁུར་དམ་འབུལ་ལེགས་གྲུབ་ཟིན་འདུག། དེ་ཡང་ཉེ་ལམ་ཕྱི་ཚེས་2་ཉིན་མན་ཌིའི་ས་གནས་འཐུས་ཚོགས་ཀྱི་སྐབས་11་པའི་འདེམས་ཐོན་ས་འཐུས་ཚོགས་མི་དགུ་དང་། དེ་དག་གི་ཁོངས་ནས་ཚོགས་གཙོར་བསོད་ནམས་དོན་ལྡན་ལགས་དང་ཚོགས་གཞོན་ཡེ་ཤེས་རྡོ་རྗེ་ལགས་བཅས་ནས་བྱང་ཕྱོགས་ས་གནས་ཁྲིམས་ཞིབ་པ་ཆོས་སྐྱིད་ལགས་ཀྱི་མདུན་དུ་ལས་འཁུར་དམ་བཅའ་འབུལ་བཞེས་ལེགས་གྲུབ་ཟིན་འདུག། ས་གནས་འཐུས་ཚོགས་ཀྱི་དམ་འབུལ་དང་བསྟུན་ཆེད་བྱང་ཕྱོགས་ས་གནས་ཁྲིམས་ཞིབ་པ་ཆོས་སྐྱིད་ལགས་ཀྱིས་མཚོ་པདྨ་དང་། སྤོ་འགྲོ་བཀྲ་ཤིས་གླིང་། མན་ཌི་བཅས་ཀྱི་ས་གནས་མང་ཚོགས་ལ་བཙན་བྱོལ་བོད་མིའི་མང་གཙོའི་འཕེལ་རིམ་དང་། བཙན་བྱོལ་བོད་མིའི་ཁྲིམས་ཞིབ་ཁང་གི་ངོ་སྤྲོད། བཙན་བྱོལ་བོད་མིའི་སྤྱི་དམངས་གཏུག་བཤེར་གྱི་འགྲོ་ལུགས་རྩ་འཛིན་ཁྲིམས་ཡིག་བཅས་ཀྱི་ཐོག་ལ་གོ་རྟོགས་སྤེལ་ཡོད་པ་རེད་འདུག། ཁ་ཉིན་རེས་གཟའ་མིག་དམར་ཉིན་དབྱིན་ཡུལ་གྱི་མན་ཆེ་སི་ཊར་གྱི་སེན་པི་ཊར་སི་ཀུ་ཝེར་དུ་རྒྱ་ནག་གནམ་བདེ་སྒོ་མོ་ཆེ་ཡི་དམར་གསོད་དོན་རྐྱེན་བྱུང་ནས་ལོ་ངོ་35་འཁོར་བའི་དུས་དྲན་སྲུང་བརྩི་ཡི་རྔམ་སྟོན་ཁྲོམ་སྐོར་གྱི་ལས་འགུལ་ཞིག་སྤེལ་འདུག་པ་དང་། སྐབས་དེར་ས་གནས་བོད་མི་ཁག་ཅིག་མཉམ་ཞུགས་གནང་འདུག། ལས་འགུལ་དེའི་ཐོག་ལ་ཧོང་ཀོང་བ་དང་ཐའེ་ཝན། ཇོར་ཇི་ཡ། ཡུ་གུར། ཡུ་ཀེ་རེན་སོགས་ནས་ངོ་རྒོལ་བ་ཁག་ཅིག་མཉམ་ཞུགས་ཀྱིས་དྲང་བདེན་དང་རང་དབང་དགོས་སྐོར་སྐད་འབོད་གནང་འདུག། བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ནས་བོད་རིགས་གཞོན་སྐྱེས་རྣམས་དང་ལྷག་པར་དུ་མཐོ་སློབ་ཐོན་པའི་གཞོན་སྐྱེས་རྣམས་ལ་དམིགས་པའི་ཟླ་དྲུག་ཟབ་ཁྲིད་ཐེངས་11་པའི་སློབ་མ་གསར་བསྡུ་ཡི་གསལ་བསྒྲགས་སྤེལ་ཡོད་པ་རེད། དེ་ཡང་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་དང་ཧུན་སུར་དུ་རྟེན་གཞི་བྱས་པའི་དཔལ་ལྡན་སྨད་རྒྱུད་གྲྭ་ཚང་གི་གངས་ཅན་རིག་གནས་སློབ་གྲྭ་གཉིས་ཟུང་འབྲེལ་གྱི་གོ་སྒྲིག་འོག་མཐོ་སློབ་ནས་སློབ་མཐར་སོན་པའི་བོད་རིགས་སློབ་མ་རྣམས་ལ་བོད་ཀྱི་སྐད་ཡིག་དང་ནང་དོན་རིག་པའི་ཟབ་ཁྲིད་ཆེད་ཟླ་བ་6་གི་རིང་ལ་བོད་ཀྱི་སྐད་ཡིག་དང་རིགས་ལམ། རྩོམ་རིག་སྒོམ་སོགས་སློབ་ཁྲིད་གནང་བཞིན་ཡོད་པ་ལྟར། ཟླ་དྲུག་ཟབ་ཁྲིད་ཐེངས་11་པ་དེ་བཞིན་རིང་མིན་སྤྱི་ཟླ་7་པའི་ཚེས་1་ནས་སྤྱི་ཟླ་12་པའི་ཚེས་31་བར་ལ་གོ་སྒྲིག་ཞུ་རྒྱུ་རེད་འདུག། ཟླ་དྲུག་ཟབ་ཁྲིད་འདིའི་ནང་ལ་ཞུགས་བློ་ཡོད་རིགས་ནས་ཟླ་བ་འདིའི་ཚེས་21་འགྱངས་མེད་འཚང་སྙན་འབུལ་ཐུབ་པ་དགོས་ཀྱི་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་དྲ་ཚིགས་བོད.asia་དང་tibet.net་གཉིས་ཀྱི་ཐོག་ལ་གཟིགས་རྒྱུ་ཡོད། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ།